ཧེ་ཏི་རྒྱལ་ཁབ་ཀྱི་སྲིད་འཛིན་ཇོ་ཝེ་ནོ་མོ་ཡེ་སི་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་གྱི་ཞོགས་པར་མེ་མདས་བརྒྱབ་ནས་ལྐོག་གསོད་བཏང་ཞིང་། ཁོང་གི་བཟའ་ཟླར་རྨས་སྐྱོན་ཕོག་ཡོད་པ་བཅས་ལ་བརྟེན་ནས། ད་ལྟ་ཧེ་ཏི་གི་ཉེན་རྟོག་པ་དག་གིས་རྒྱལ་སའི་མངའ་ཁུལ་གྱི་སྲིད་འཛིན་སྡོད་གནས་ཀྱི་ཉེ་འཁོར་དུ་ཞིབ་བཤེར་སྐོར་གཡེང་བྱེད་བཞིན་འདུག་ཅིང་། རྒྱལ་ཁབ་འདི་ལ་མཚོན་ན། སྔོན་ནས་བཟུང་མེ་མདའི་དྲག་སྤྱོད་སོགས་ལ་རྐྱེན་བྱས་ནས་ཆབ་སྲིད་བརྟན་ལྷིང་མེད་པའི་གནས་སྟངས་སུ་གྱུར་ཡོད་པ་རེད། ཨ་རིར་བཅའ་སྡོད་བྱས་ཡོད་པའི་ཧེ་ཏི་གི་གཞུང་ཚབ་ཆེན་མོ་ཨེཌ་མོན་ཌི་ཡིས་གསར་འགོད་པར་བཤད་པ་ལྟར་ན། ཧེ་ཏིའི་སྲིད་འཛིན་གྱི་ལྕམ་མར་ཊིན་མོ་ཡི་སི་ལ་ད་སྔ་སྲོག་སྐྱོན་མེད་ན་ཡང་། མོ་གནས་སྟངས་ཧ་ཅང་ཛ་དྲག་གི་ངང་དུ་ཡོད་པས། མེ་ཨ་མིའི་གྲོང་ཁྱེར་དུ་ཕྱིན་ནས་སྨན་བཅོས་བྱེད་འཆར་ཡོད་ཅེས་དང་། སྲིད་འཛིན་ལྐོག་གསོད་ཐེབས་པའི་སྐབས་འདིར། ཧེ་ཏིའི་མི་མང་ནས་ཆིག་སྒྲིལ་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་ནས་ཀྱང་སྲིད་འཛིན་ལྐོག་གསོད་བྱེད་མཁན་རྩད་གཅོད་གཏོང་རོགས་དང་། ཧེ་ཏི་རྒྱལ་ཁབ་ནས་རང་ཉིད་རང་གིས་སྐྱོབ་ཐུབ་རྒྱུའི་ཆེད་དུ་ཡང་རོགས་རམ་གནང་རོགས་ཞེས་འབོད་སྐུལ་བྱས་འདུག། We need to have an armed forces because our country was created by military. གཞན་ཡང་ཁོས་ང་ཚོའི་རྒྱལ་ཁབ་ནི་མ་གཞི་ནས་དམག་སྡེ་ཡིས་བཙུགས་པ་ཞིག་ཡིན་ཞིང་། ད་ལྟ་ཡིན་ན་ཡང་ང་ཚོར་དམག་སྡེའི་སྟོབས་ཤུགས་ཧ་ཅང་མཁོ་ལ། དམག་སྡེ་ནི་ཧ་ཅང་གལ་ཆེན་པོ་རེད། དམག་སྡེ་ཡོད་ན་ང་ཚོའི་མཐའ་མཚམས་བརྟན་པོར་སྲུང་ཐུབ། དེ་མིན་ཕྱིའི་རྒྱལ་ཁབ་ཀྱི་དངོས་མེད་རྒོལ་རྡུང་བ་ཡོང་ནས་སྲིད་འཛིན་ལྐོག་གསོད་གཏོང་བཞིན་པ་སོགས་ཀྱི་གནས་ཚུལ་བྱུང་ན་ནི་ངོས་ལེན་བྱེད་ཐུབ་མེད་པ་ཞིག་རེད་ཅེས་བཤད་འདུག། Any international partners should be part of this. ཧེ་ཏི་གི་སྲིད་འཛིན་ལྐོག་གསོད་བྱེད་མཁན་གྱིས་སྲིད་འཛིན་གྱི་སྐུ་སྲུང་མི་སྣར་ངན་འབྲེལ་བྱས་ཡོད་མེད་ཀྱི་ཐད་དྲི་བ་དྲིས་པར། གཞུང་ཚབ་ཆེན་མོ་ཨེཌ་མོན་ཌི་ཡིས་དེ་ཁོས་ཤེས་ཀྱི་མེད་ཅེས་ལན་བཏབ་འདུག། ཨ་རིའི་སྲིད་འཛིན་སྦའི་ཌེན་སོགས་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་ནས་ཀྱང་གནས་ཚུལ་འདིའི་ཐད་སེམས་ཁྲལ་ཆེན་པོ་བྱེད་ཀྱི་འདུག་སྟེ། ཨ་རིའི་སྲིད་འཛིན་སྦའི་ཌེན་གྱིས། ཧེ་ཏི་རུ་བྱུང་བའི་གནས་ཚུལ་འདི་ནི་ཧ་ཅང་སེམས་འཚབ་བྱེད་དགོས་ས་ཞིག་རེད་ལ། ང་ཚོས་འདིའི་ཐད་ཀྱི་གནས་ཚུལ་མང་པོ་ཤེས་རྟོགས་བྱེད་དགོས་ཀྱི་འདུག་ཅེས་བཤད་འདུག་ལ། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེ་ཌི་ཕུ་རི་སི་ཡིས། To us, Matt, yeah, Haiti is a partner. ཧེ་ཏི་ནི་ང་ཚོའི་མཐུན་གྲོགས་རྒྱལ་ཁབ་ཡིན་ལ། མ་འོངས་པར་འབྲེལ་བ་ཇི་ལྟར་འཛིན་མིན་སོགས་གནས་ཚུལ་ཅི་ཡིན་ཡང་། མཐུན་གྲོགས་རྒྱལ་ཁབ་ཞིག་གི་ངོས་ནས་ལས་དོན་ལ་འཇུག་གི་ཡིན་ཅེས་བཤད་འདུག། Haiti is how we will going forward. ཧེ་ཏི་རྒྱལ་ཁབ་ལ་མཚོན་ན། ཉེ་བའི་བདུན་ཕྲག་ཁ་ཤས་ཀྱི་རིང་། དྲག་སྤྱོད་འཁྲུག་ཟིང་གི་རྐྱེན་པས་བྱིས་པ་དང་བུད་མེད་བརྒྱ་ཕྲག་ཁ་ཤས་སོ་སོའི་ཁྱིམ་དང་ཁ་འབྲལ་དགོས་བྱུང་ཡོད་པའི་གནས་ཚུལ་གྱི་ངང་དུ་ཡོད་པ་ཞིག་རེད། གསར་འགྱུར་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན།